རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2024་ཟླ་བ་4་པའི་ཚེས་11་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་དེའི་ནང་། ཨོན་ཊེ་རོ་མངའ་སྡེའི་གྲོས་ཚོགས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་སྐོར་དང་། ཨ་རིའི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་འགོ་ཁྲིད་དང་བདེ་སྐྱིད་བརྟག་དཔྱད་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐོར། བོད་ཀྱི་ལྷ་མོའི་སྒྱུ་རྩལ་མི་ཉམས་གོང་འཕེལ་ཆེད་ལྟོ་གོས་གཏམ་གསུམ་བློས་གཏོང་གནང་བ་ནི་བློས་གཏོང་རིན་ཆོག་པ་རེད་ཅེས་གསུངས་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་བཞུགས་སྒར་རྡ་ས་ཉེ་འཁོར་གྱི་སློབ་གྲྭ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་མིག་དམར་ཉིན་ཨོན་ཊེ་རོ་མངའ་སྡེའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མངའ་སྡེའི་གྲོས་ཚོགས་སུ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་ཕྱི་ཚེས་5་ནས་དབུ་འཛུགས་ཀྱིས་ཁེ་ན་ཌར་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་ཕྱི་ཚེས་9་རེས་གཟའ་མིག་དམར་ཉིན་ཨོན་ཊེ་རོ་མངའ་སྡེའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུ་དང་འབྲེལ། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་བགྲོ་གླེང་ལས་རིམ་ཞིག་སྐོང་ཚོགས་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨོན་ཊེ་རོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་ཀ་བོ་ཆེ་བུ་ཁྲིད་ལགས་དང་། གྲོས་ཚོགས་འཐུས་མི་རྣམ་པ། དེ་བཞིན་བློན་ཆེན་ཁག་ཅིག་ལྷན་འཛོམས་ཡོད་པའི་དེའི་ཐོག་བོད་མི་རྣམས་བཙན་བྱོལ་དུ་འཚོ་བ་བསྐྱར་སྐྲུན་བྱེད་པའི་བརྒྱུད་རིམ་སྐོར་དང་། ཁེ་ན་ཌ་གཞུང་མང་གཉིས་ནས་བོད་དོན་ཐད་ཐུགས་ཁུར་དང་རྒྱབ་སྐྱོར་གནང་ཕྱོགས་ལ་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་གདོང་ལེན་གནང་རྒྱུ་གལ་འགངས་ཆེན་པོ་ཡོད་པ་གསུངས་འདུག། ཨོན་ཊེ་རོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་ཀ་བོ་ཆེ་བུ་ཁྲིད་ལགས་ཀྱིས་ཨོན་ཊེ་རོ་མངའ་སྡེའི་གྲོས་ཚོགས་ཀྱི་ངོས་ནས་བོད་མི་རྣམས་ལ་དམིགས་ཏེ་ལོ་ལྟར་བོད་ཀྱི་རིག་གཞུང་གཅེས་སྐྱོང་ཟླ་བ་ཞེས་པའི་ལས་འགུལ་དང་། བོད་པའི་གཞོན་སྐྱེས་ཚོར་ལོ་རེའི་ཉམས་གསོག་གི་གོ་སྐབས། དེ་བཞིན་མངའ་སྡེ་གྲོས་ཚོགས་སུ་བོད་མིའི་སྐུ་ཚབ་གདན་ཞུའི་ལམ་སྲོལ་འགོ་འཛུགས་གནང་ཐུབ་ཡོད་པ་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ལས་རིམ་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། Canada Tibet Committee ཞེས་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ལྷན་བཅར་ཞུས་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་ཁེ་ན་ཌའི་སློབ་གླིང་གི་མི་མང་གི་འགོ་ཁྲིད་ལྟེ་གནས་ཁང་གི་འགོ་ཁྲིད་དང་། བདེ་སྐྱིད་བརྟག་དཔྱད་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་སྐབས། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་མཇལ་འཕྲད་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཕེལ་རིམ་དང་ལས་དོན་གནང་ཕྱོགས། གྲུབ་ཆ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྐུ་མགྲོན་ཁོང་རྣམས་ལ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་རིག་གཞུང་དང་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་སྐོར་གསལ་སྟོན་དང་། ཨ་རི་གཞུང་མང་གཉིས་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་བཞིན་པར་ངོས་འཛིན་དང་འབྲེལ། ཨ་རི་གཞུང་ནས་བོད་དོན་དང་འབྲེལ་བའི་ཁྲིམས་འཆར་ཁག་གཏན་འབེབས་གནང་བའི་དེས་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་རྣམས་ལ་སེམས་ཤུགས་འཕར་མ་ཞིག་སྟེར་གྱི་ཡོད་པ་གསུངས་འདུག། དེ་དང་འབྲེལ་ནས་དཔལ་ལྡན་ཚོགས་གཞོན་མཆོག་གིས་ཉེ་ལམ་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་ཚད་མཐོའི་མང་མོས་ཐོག་གཏན་འབེབས་གནང་ཡོད་པ་དང་། ཁྲིམས་འཆར་འདི་ད་ལྟའི་ཆར་གྲོས་ཚོགས་གོང་མའི་ནང་འགྲོ་མུས་ཡིན་པར། སྐུ་མགྲོན་ཁོང་རྣམས་ནས་ཁྲིམས་འཆར་འདི་ཁྲིམས་སུ་གཏན་འབེབས་ཐུབ་སླད། གྲོས་ཚོགས་གོང་མའི་འཐུས་མི་རྣམ་པར་ཁྲིམས་འཆར་དེའི་རྒྱབ་སྐྱོར་ཡོང་ཐབས་གནང་རྒྱུའི་རེ་སྐུལ་ཞུ་གནང་ཡོང་བ་གསུངས་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་བོད་ཀྱི་ཟློས་གར་ཚོགས་པ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27་པ་དེ་དབུ་འཛུགས་གནང་ཡོད་པ་དང་། ཞོ་སྟོན་དབུ་འབྱེད་མཛད་སྒོར་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་སྐུ་ཕྲེང་13་པ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་སྐུ་མགྲོན་གཙོ་བོ་ཕེབས་བཞུགས་ཀྱིས། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་ནི་ངག་གི་འགྱུར་ཁུག་དང་ལུས་ཀྱི་སྟངས་སྟབས། དེ་བཞིན་བརྗོད་བྱའི་ཆ་ནས་བཟང་པོའི་བསླབ་བྱ་ཕུན་སུམ་ཚོགས་པ་ཡོད་སྐོར་གསུངས་པ་དང་འབྲེལ། ལྷ་མོ་འཁྲབ་སྟོན་གནང་མཁན་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་མོའི་འཁྲབ་གཞུང་ལ་གཟིགས་པ་ཆེན་པོ་མཛད་ཀྱིན་ཡོད་པ་ཡིད་ལ་བཅངས་ཏེ། བློས་གཏོང་ཆེན་པོས་བོད་ཀྱི་ལྷ་མོའི་སྒྱུ་རྩལ་མི་ཉམས་གོང་འཕེལ་ཆེད་འཁྲབ་གཞུང་ཁག་ལ་དོ་དབྱིངས་ཆེན་པོས་སློབ་གཉེར་གནང་བ་མ་ཟད། མི་རབས་གསར་བ་ཚོ་ལ་རྩ་ཆེ་བའི་རིག་གཞུང་དེ་རྩིས་སྤྲོད་གནང་བཞིན་པ་ནི་རྒྱལ་བའི་བཀའ་སྒྲུབ་ཀྱི་ཡོད་ལ། བློས་གཏོང་རིན་ཆོག་པ་ཞིག་རེད་ཅེས་བཀའ་སློབ་ཕེབས་ཡོད་པ་རེད། ལྷ་མོ་དེ་མང་པོ་ཕེབས་བསྡད་མཁན་ཚོ་དངོས་གནས་དྲང་གནས་ཀྱི་སོ་སོ་ལ་ཡ་ཁྱིམ་ཚང་ཡོད་རེད། ནང་མི་བུ་ཕྲུག་ཡོད་རེད། སོ་སོའི་ཁྱིམ་ཚང་གི་ཆེད་དུ་བྱ་གཞག་ལས་ཀ་དཔལ་འབྱོར་འཚོལ་སྒྲུབ་ཀྱི་ཆེད་དུ་གང་ལྟར་ཞེ་དྲག་གི་མང་པོ་ཡོད་རེད། དེ་ལས་དེ་ཚོ་ཚང་མ་ལོ་བློས་བཏང་གནང་ནས། དཀའ་ངལ་མང་པོ་ཅིག་ལ་གདོང་ལེན་གནང་ནས། སྐབས་རེ་ཆ་བཞག་པ་ཡིན་ན་སོ་སོའི་ཁྱིམ་ཚང་གི་ནང་ལོགས་ནས་ནང་མི་ཚུན་ཆད་ནས་རྒྱབ་སྐྱོར་མ་ཐོབ་པའི་ཐོག་ནས། ག་རེ་བྱས་ནས་ལྷ་མོ་ལ་ཡ་རྣམ་ཐར་རེ་བཏང་མགོ་འཁོར་བསྡད་ཡོད། འདི་ལ་ཕར་ལས་ཀ་བྱེད་དང་ཚོང་རྒྱབ་དང་དཔེ་ དཔལ་འབྱོར་འཚོལ་དང་ཕྱི་རྒྱལ་ལ་རྒྱུགས་དང་། རེད་བ། གྲོང་པ་ནང་གི་སྒྲོལ་མ་ཨ་རི་ལ་ཕྱིན་ཚར་འདུག་ད། པ་སངས་ཡུ་རོབ་ལ་སླེབས་ཚར་འདུག་ད་ཟེར་འགྲོ། གང་བྱས་འདི་ཚུན་ཆད་ནས་རེད་བ། ནང་མི་ཚུན་ཆད་ནས་རྒྱབ་སྐྱོར་མེད་པའི་གནས་སྟངས་སྐབས་རེ་ཡོང་གི་ཡོད་རེད། དེ་ལས་དེ་ཚོ་མང་པོ་ཅིག་ལ་གདོང་ལེན་གནང་ནས་འདུག་གནང་གི་ཡོད་པ་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ད་འདི་འདྲ་ཅིག་གདོང་ལེན་གནང་ཐུབ་ཡ་དེ་གཙོ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུའི་བོད་ཀྱི་རིག་གཞུང་སྤྱི་དང་སྒོས་སུ་ལྷ་མོའི་སྒྱུ་རྩལ་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཡིན་པ་དུས་རྒྱུན་དུ་ནས་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་པ་ཙམ་དུ་མ་ཟད་པའི་རྒྱལ་བ་དོན་གྱི་བདག་པོས་ལྷ་མོའི་སྒྱུ་རྩལ་འདིའི་ཐོག་ལ་ཡ་གཟིགས་པ་བླ་ན་མེད་པ་གནང་གི་ཡོད་པ་འདི་རྣམ་པ་ཚོ་གི་ཐུགས་ལ་ཡ་བཞག་གནང་པ་ཅིག་དང་སྙིང་དབུས་ལ་ཡ་བཞག་གནང་པ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་ཁྱེད་རྣམ་པ་ཚོ་གི་བོད་ཀྱི་རིག་གཞུང་སྤྱི་དང་། ལྷག་པར་དུ་བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་གལ་འགངས་རྟོགས་པའི་ཐོག་ནས་ལྷ་མོའི་སྒྱུ་རྩལ་དེ་མི་ཉམས་རྒྱུན་གནས་ཅིག་ཡོང་ན་དགོངས་པའི་ཐོག་ནས་གང་ལྟར་ལྷ་མོའི་སྒྱུ་རྩལ་ལ་ཡ་བཅངས་པའི་བརྩེ་སེམས་ཞུ་ནའི་འདྲ། ཞུམ་པ་མེད་པའི་ལྷག་བསམ་འདི་འདྲ་ཅིག་ཡོད་པ་ལ་བརྟེན་ནས་ལྷོད་པ་མེད་པའི་འབད་བརྩོན་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་གིས་ད་གང་ལྟར་ཚེ་འདི་གི་ལྟོ་གོས་གཏམ་གསུམ་ལ་ཡ་གྱོང་ཞིག་རག་གི་ཡོད་པ་ཡིན་ན་ཡང་། དེ་ལས་ལྷག་པ་ཅིག་རྩ་བའི་བླ་མའི་བཀའ་སྒྲུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་རྩ་བའི་བླ་མའི་སྐུ་ཚེ་ཞབས་པད་བརྟན་པའི་རྐྱེན་ལ་འགྲོ་གི་ཡོད་རེད། ཚེ་རབས་ནས་ཚེ་རབས་བླ་མ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་གི་རྒྱུ་ཚོགས་རླབས་ཆེན་ཅིག་ལ་འགྲོ་གི་ཡོད་པ་རེད། དེ་ཡིན་དུས་བློས་བཏང་རིན་ཆོག་པ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་རང་མི་རིགས་ཀྱི་རིག་གཞུང་གི་ཞབས་འདེགས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་རང་མི་རིགས་ཀྱི་རིག་གཞུང་འདི་ཧ་ལས་པའི་ཉག་ཕྲ་བོའི་སྐབས་ཅིག་ཆགས་བསྡད་ཡོད་རེད། ང་ཚོ་མ་སོང་ནས་ཅིག་མི་གཅིག་ཟ་ཡག་མ་རག་ནས་ཅིག་ལྟོགས་ཤི་ཐེབས་པའི་ལྟོགས་ཤི་ཐེབས་ཡག་གི་ཉེན་ཁའི་མཚམས་ལ་ཡ་ང་ཚོ་གི་ལྟོ་སྤྲད་དེ་འདྲ་ཅིག་གསོས་པ་ཡིན་ན་དངོས་གནས་ཀྱི་རླབས་ཆེན་པོ་ཡིན་པ་ནང་བཞིན་གྱི་ཁྱེད་རྣམ་པ་ཚོ་རིག་གཞུང་སྤྱི་དང་ལྷ་མོའི་སྒྱུ་རྩལ་ད་ལྟའི་སྐབས་ལ་ཉག་ཕྲ་པོ་འདི་སྐྱབས་གཉེན་ཚེ་སྲོག་སྐྱབས་གཉེན་གྱི་བྱས་པ་ཅན་ཆགས་བསྡད་ཡོད་རེད། དེ་ཡིན་དུས་ལག་གཉིས་ཐལ་མོ་སྦྱར་ནས་སྙིང་དབུས་ནས་ཁྱེད་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡོད་ལ། ད་ལྟ་བར་དུ་བློས་བཏང་འདི་འདྲ་ཞིག་གནང་པ་དེ་ཐུགས་རྗེ་ཆེ། མ་འོངས་པ་ལ་ཡང་དེ་དེ་བཞིན་གྱི་ཐུགས་ཞུམ་པ་མེད་པའི་ཐོག་ནས་ཧུར་ཐག་གནང་རོགས་ཞེས་སྐྱབས་འཇུག་ཞུ་ཡ་ཡིན། སྤྱིར་བོད་ཀྱི་ཞོ་སྟོན་27དེའི་ཐོག་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་ནས་ཀ་སྦུག་དང་ཨོ་རི་ས་ལྷ་མོ་ཚོགས་པ་དང་། བལ་ཡུལ་ལྷ་མོ་ཚོགས་པ། ཨ་རིའི་ལྕགས་ཟམ་པ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ། མ་སུ་རི་ལྷ་མོ་ཚོགས་པ། མེན་པར་ལྷ་མོ་ཚོགས་པ། ཀོ་ལི་གལ་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ། བན་དྷ་ར་ལྷ་མོ་ཚོགས་པ། ཅོན་ཏ་ར་བོད་ཁྱིམ་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ་བཅས་མཉམ་ཞུགས་ཀྱིས། ལྷ་གཞུང་འགྲོ་བ་བཟང་མོ་དང་དྲི་མེད་ཀུན་ལྡན། གཟུགས་ཀྱི་ཉི་མ། མཁན་སློབ་ཆོས་གསུམ། རྒྱལ་བུ་འཇིག་རྟེན་དབང་ཕྱུག་གཅུང་པོ་དོན་ཡོད་དོན་གྲུབ། ཁྱེའུ་པད་མ་འོད་འབར། རྗེ་བཙུན་མི་ལ་རས་པ། ཆོས་རྒྱལ་ནོར་བཟང་། རྒྱལ་སྲས་དད་པ་བརྟན་པ་བཅས་རེས་མོས་བཞིན་ཟླ་བ་འདིའི་ཚེས་22བར་རྒྱས་པར་གཟིགས་འབུལ་ཞུ་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གཟའ་འཁོར་རྗེས་མའི་ནང་བཞུགས་སྒར་རྡ་ས་དང་ཅོན་ཏ་ར་ཉེ་འཁོར་སློབ་གྲྭ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་གི་འདུག་དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་རིང་མིན་ཕྱི་ཚེས་15ནས་24བར་གོ་པལ་པུར་བོད་ཁྱིམ་སློབ་གྲྭ་དང་ཅོན་ཏ་ར་བོད་ཁྱིམ་སློབ་གྲྭ། ཅོན་ཏ་ར་སམ་བྷོ་ཊ་ཉིན་སློབ། སུ་ཇཱ་བོད་ཁྱིམ་སློབ་གྲྭ། སྦིར་སམ་བྷོ་ཊ་ཉིན་སློབ། རྡ་སྟེང་བོད་ཁྱིམ་སློབ་གྲྭ། མེག་གྷན་བོད་ཁྱིམ་ཉིན་སློབ་བཅས་སོ་སོར་འཚམས་གཟིགས་གནང་རྒྱུ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་Tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོ་ཚང་མས་དགོངས་འཇགས་གནང་རོགས་གནང་།